རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125 སྤྱི་ཟླ་12པའི་ཚེས་29 རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ཁ་སང་ཟླ་བ་ཁ་ཤས་སྔོན་ལ་བལ་ཡུལ་ལ་ནི་དཔོན་པོ་མཐོ་པོ་དེ་ཚོས་ལྐོག་ཟ་རུལ་སུངས་བྱས་དང་དྲང་བདེན་མེད་པ་བྱས། དེའི་རྐྱེན་བྱས་ཡིན་ན་བལ་ཡུལ་ནང་ཡོད་པའི་གཞོན་སྐྱེས་ཁྲག་ཚ་པོ་ལོ་ཆུང་ཆུང་དེ་ཚོས་གཞུང་ལ་ངོ་རྒོལ་བྱས་པ་དང་དེ་ནང་བཞིན་གྱི་ཨ་ནི་དཔོན་པོ་དེ་ཚོའི་ནང་མེ་སྲེག་བཏང་ཡས། ཁོ་རང་ཚོའི་གི་ཕོ་བྲང་རྙིང་པ་ཞིག་མེ་སྲེག་བཏང་ཡས། གཞུང་གི་གྲོས་ཚོགས་མེ་སྲེག་བཏང་ཡས་མང་པོ་ཅིག་བྱས་སོང་བ། བྱས་ཙང་ཨ་ནི་ཁ་སང་ཡིན་ན་བར་སྟོང་གི་ཨ་ནི་སྲིད་བློན་ཅིག་བསྐོ་བཞག་བྱས་སོང་བ། ད་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན་བལ་ཡུལ་ནང་ལོགས་ལ་གཞས་པ་སྐད་གྲགས་ཆེན་པོ་ཞིག་འདུག་ཁོ་རང་སྲིད་བློན་གྱི་ཨ་ནི་འོས་བསྡུའི་སྒང་ལ་ལངས་ཀྱི་ཡིན་བྱས་བྱས་ཨ་ནི་BBCགསར་ཁང་དང་CNNགསར་ཁང་ལ་སོགས་པ་རྒྱལ་སྤྱིའི་གི་གསར་ཁང་སྐད་གྲགས་ཆེན་པོའི་ནང་གནས་ཚུལ་སྤེལ་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བལ་ཡུལ་ནང་ལོགས་ལ་ཨ་ནི་གཞས་པ་སྐད་གྲགས་ཆེན་པོ་བ་ལིན་ད་ཤཱ་ཞེས་པ་ཞིག་འདུག་ར། ཁོ་རང་ད་ལོ་ལོ་35རེད་ཤག་ཁ་སང་གི་ཨ་ནི་བལ་ཡུལ་ནང་ལོགས་ལ་ཟིང་འཁྲུག་ཅིག་ལངས་པའི་སྐབས་སུ་Gen Zཟེར་བ་ལོ་ཆུང་ཆུང་དེ་ཚོ་ཁྲག་ཚ་པོ་དེ་ཚོས་ངོ་རྒོལ་བྱེད་པའི་སྐབས་སུ་ཁོ་རང་ཡིན་ནའི་ལས་ཨ་ནི་མེད་དུ་མི་རུང་བ་ཅིག་ཆགས་བསྡད་ཤག་དེ་རིང་བལ་པོའི་གི་འོས་བསྡུ་སྒང་ལ་བཞེངས་ཀྱི་ཡིན་གསུང་མཁན་གྱི་དགུང་ལོ་35ལ་ཕེབས་པའི་གཞས་པ་སྐད་གྲགས་ཅན་བ་ལིན་ད་ཤཱ་ཞེས་པ་འདི་ཁོ་རང་ཨ་ནི་ཀཏ་མན་ཌུ་ཡོད་པ་གྲོང་ཁྱེར་གྱི་སྤྱི་ཁྱབ་རེད་ཤག་2126གི་སྤྱི་ཟླ་3པའི་ཚེས་5མཚོན་པ་ཡིན་ན་བལ་ཡུལ་ནང་ལོགས་ལ་ཨ་ནི་སྲིད་བློན་གྱི་འོས་བསྡུ་འདི་གནང་ཡ་རེད་ས། བྱས་ཙང་ཁོ་རང་མཚོན་པ་ཡིན་ན་ཨ་ནི་འོས་བསྡུ་འདིའི་ནང་གི་མི་གཙོ་བོ་དེ་ཆགས་བསྡད་ཤག་འོས་མི་ལ་ཡར་ལངས་བསྡད་ཤག་ཞུ་ཡ་ཡིན། བལ་ཡུལ་ནང་གི་གཞས་པ་གྲགས་ཅན་བ་ལིན་ད་ཤཱ་ཞེས་པ་འདི་ཨ་ནི་ཤོག་ཁག་འདི་ག་རེ་འདུག་ཞུས་པ་ཡིན་ན་ད་ཆབ་སྲིད་ཀྱི་ཤོག་ཁག་མང་པོ་ཞིག་འདུག་ཁོ་ཚོའི་ཤོག་ཁག་འདི་2022ནང་ལོགས་ལ་གསར་པ་བཟོས་ཀྱོག་ཅིག་རེད་ཤག་རེད་པ། ཤོག་ཁག་འདི་མིང་ལ་Rashtriya Swatantra Party ན་ཟེར། ཤོག་ཁག་འདི་གསར་འཛུགས་གནང་མཁན་དེ་སུ་རེད་འདུག་ལབ་ཡིན་ན་སྔོན་མ་བལ་ཡུལ་ནང་གི་བརྙན་འཕྲིན་གྱི་གསར་འགོད་པ་ཟུར་པ་ཅིག་འདུག་རེད་པ། དེའི་མིང་ལ་ར་པི་ལ་མི་ཆི་ནི་ན་ཟེར། འོ་འདི་ནི་ཁོ་རང་གིས་ནི་ཚོགས་པ་འདི་བཙུགས་བཞག་ཟེར་བ། ཚོགས་པ་འདིའི་དོན་དག་ག་རེ་འདུག་ལབ་ཡིན་ན་ར་སི་ཏི་རི་ཡ་ལབ་ཡིན་ན་ནེ་ཤ་ནལ་ཟེར་རྒྱལ་ཁབ་བལ་པོའི་སྐད་འདུག་དེ་ནས་སོ་བ་ཏན་ཏ་ར་ལབ་ན་ཨིན་ཌི་པེན་ཌེན་ཊི་རང་དབང་ཟེར་གྱི་རེད་བ། བྱས་ཙང་ཨ་ནི་རྡོག་རྡོག་འདི་ག་རེ་འདུག་ལབ་ན་National Independent Party རྒྱལ་ཡོངས་རང་དབང་གི་ཤོག་ཁག་ལབ་ནས་བོད་ཡིག་ནང་བསྒྱུར་ན་འགྲིག་གི་འདུག་ཟེར་བ། འོ་འདྲ་རེད་ཤག་ད་ཁོང་གི་ཤོག་ཁག་འདི་ཡིན་ན་2022ནང་ལོགས་ལ་གསར་འཛུགས་གནང་རྒྱུ་ཞིག་རེད་འདུག་བ། ཡང་སྔོན་མ་གི་བརྙན་འཕྲིན་གསར་འགོད་པ་ཟུར་པ་འདི་ཨ་ནི་གསར་འཛུགས་གནང་རྒྱུ་འདིའི་གི་ཤོག་ཁག་འདི་ལ་ལངས་པ་རེད་ས། ལངས་བྱས་ཡིན་ན་ཨ་ནི་བལ་ཡུལ་ནང་ལོགས་ལ་སྔོན་མ་གི་ཨ་ནི་ལོ་30འཁོར་གཞུང་འཛིན་བསྡད་མཁན་གྱི་ཤོག་ཁག་ཅིག་ཡོད་མ་རེད་པས། ཁོང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ལྟ་ཤོག་ཁག་འདི་བཙུགས་མཁན་གྱི་མི་ཞིག་འདུག་ག་ལ་མི་ཆི་ནི་ལབ་དེ་ལོ་48སྐྱེས་བྱས་ཀྱོག་ཅིག་གལ་སྲིད་དེ་རིང་གི་སྲིད་འཛིན་གྱི་འོས་བསྡུ་འདི་རྒྱལ་ཁ་ཐོབ་ཡིན་ན་ད་བརྙན་འཕྲིན་གྱི་གསར་འགོད་པ་ཟུར་པ་ལོ་48སྐྱེས་སོན་པའི་ལ་མི་ཆི་ལབ་ཞིག་འདུག་ག་ཁོ་རང་ཡིན་ན་ཨ་ནི་ཤོག་ཁག་འདིའི་གི་འགོ་ཁྲིད་མཐོ་ཤོས་ཤིག་ཡོད་རེད་པ། འོ་འདི་ལ་བསྡད་ཀྱི་རེད་བྱས་བྱས་གསར་ཁང་ནང་མཉམ་སྤྱོད་གནང་ཤག་བལ་ཡུལ་གྱི་ཚོགས་པ་འདི་National Independent Party ལབ་ཞིག་འདུག་ག RSPལ་རྒྱལ་ཡོངས་རང་བཙན་གྱི་ཚོགས་པ་འདི་ཁོང་ཚོའི་གི་དམིགས་ཡུལ་གཙོ་བོ་འདི་ག་རེ་འདུག་ཞུས་པ་ཡིན་ན་ད། གཞུང་འདི་དྲང་པོ་དྲང་བཞག་བྱས་རེད་པ། ཨ་ནི་ཀ་རབ་ཤན་ཟ་གོ་ཟ་ཡ་མེད་ཀྱོག་ཞུས་པ། འོ་འདི་ཨ་ནི་ཅིག་བཟོ་ཡ་ཡིན་ཟེར་བ། Zero tolerance for corruption at all levels of government ཟེར། ཁོང་ཚོའི་གི་དམིགས་ཡུལ་གཙོ་བོ་འདི་དང་པོ་འདི་ཡིན་ན་བལ་ཡུལ་གྱི་ཨ་ནི་སྤྱི་ཚོགས་འདི་ནང་ལོགས་གནས་སྟངས་གཞུང་གི་ད་གོ་རིམ་ག་འདྲས་ཡིན་པ་ཡིན་ན་འདིའི་ནང་ལོགས་ལ་ཟ་གོ་ཟ་ཡ་བཅས་མེད་ཀྱོག་ཀླད་ཀོར་རང་བཟོ་ཡ་ཡིན་ཟེར་བ། ཨན་ཊི་ཀ་རབ་ཤན་ཟེར་འདུག་ག་ཨ་ནི་ཟ་གོ་ཟ་ཡ་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ནས་ཨ་ནི་punish corrupt official and politicians ཟེར། ཀ་རབ་ཤན་ཟེར་བ་ཟ་གོ་ཟ་མཁན་གྱི་དཔོན་པོ་དེ་ཚོ་དང་ཨ་ནི་ཆབ་སྲིད་པ་དེ་ཚོ་ལ་ཉེས་པ་ཤུགས་ཆེན་པོ་ཞིག་བཏང་ཡ་ཞུ་བ་འོ་འདུག་བྱས་རེད་བ། ཁོང་ཚོའི་གི་དམིགས་ཡུལ་གཙོ་བོ་དེ། གཉིས་པ་དེ་ག་རེ་འདུག་ལབ་ན་good governance and transparency ཟེར། གཞུང་ཡག་པོ་ཅིག་དང་ཨ་ནི་ཕྱི་གསལ་ནང་གསལ། ཊ་རན་སི་པེ་རེན་སི་ལབ་ན་ཕྱི་གསལ་ནང་གསལ་བྱས་རེད་བ། དེ་ནས་ཁོང་ཚོས་ཨ་ནི་དྲ་རྒྱའི་སྒང་ནས་བཟོས་བྱས་རེད་བ། ཌི་ཇི་ཊལ་ལའི་ཛི་ཌི་ཟེར་འདུག་ག་པབ་ལིག་སར་བིས། མི་མང་གི་ལས་ཀ་བྱེད་དོན་དག་ད་པ་སེ་བཟོས་ཡིན་ནའི་འདྲ་ག་རེ་བྱས་ཡིན་ནའི་ལས་དོན་ཚང་མ་དྲ་རྒྱའི་སྒང་ནས་བཟོས་ཡ་ཅིག་བྱས་རེད་བ། དེ་ནས་ཨ་ནི་གཞུག་གུ་ལས་འདུག་ག reduce bureaucratic delay ཟེར་འདུག་ག་ང་ཚོ་དེབ་ར་པ་སེ་ཤོག་གུའི་ལས་ཀ་ཡོད་ན་གཞུག་གུ་ལས་སང་ཉིན་ཤོག་སང་ཉིན་ཤོག་ལ་ལ་དེ་དེ་འདྲ་མེད་པ་བྱས་རེད་བ། ཏག་ཏག་ཏག་འགྲོ་ཐུབ་ཡ་རྒྱུ་དྲ་རྒྱའི་སྒང་ནས་བཟོས་ཡ་རེད་ས། ཁོང་ཚོའི་དམིགས་ཡུལ་གསུམ་པ་དེ་ག་རེ་འདུག་ལབ་ན་youth empowerment and inclusion ཟེར། གཞོན་སྐྱེས་ལ་ཨ་ནི་ཁྲག་ཚ་པོ་དེ་ཚོ་ལ་ཨ་ནི་སེམས་ཤུགས་སྤར་ཡ་ཞུ་བ་འོ་འདི་བྱས་རེད་བ། བ། དེ་ནས་ཨ་ནི་བལ་ཡུལ་ནང་ལོགས་ལ་ཨ་ནི་གཞོན་སྐྱེས་དེ་ཚོ་ལ་Increase job and opportunity for young people། གཞོན་སྐྱེས་དེ་ཚོ་ལས་ཀ་སྤར་ཡས་ལས་ཀ་མང་བཟོ་ཡས་ཆེད་གོ་སྐབས་རེད་བ། ཨ་ནི་གཞོན་སྐྱེས་དེ་ཚོ་ལ་ནུས་སྟོབས་སྤེལ་ཡས་ཆེད། དེ་ནས་Promote entrepreneurship and skill training ཟེར། ཨ་ནི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ཚོང་རྒྱབ་ཡས་ཅིག་ཡོད་རེད་བ། འོང་འདི་ག་ལ་གོ་སྐབས་སྤྲད་ཡས་དང་ཨ་ནི་ལག་ཤེས་བསླབ་ཡས་ཆེད་སྦྱོང་བརྡར་བྱེད་ཡས་ཆེད་རེད་བ། ཨ་ནི་ཚོང་པ་ལ་སེམས་ཤུགས་སྤར་ཡས་བྱེད་པ་མང་བ་བཟོ་ཡས་བྱེད་པ་འོང་འདུག་ཆེད་རེད་བ། ཨ་ནི་དེ་ནས་གཞོན་སྐྱེས་དེ་ཚོ་ལ་ཡིན་ན་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡས་དང་ཆབ་སྲིད་ནང་ལོགས་འཛུལ་ཡས་ཀྱི་སེམས་ཤུགས་སྤར་ཡས་ཅིག་རེད་ཤག་ཟེར་བ། དམིགས་ཡུལ་བཞི་པ་དེ་ག་རེ་འདུག་ཞུས་པ་ཡིན་ན་Economic growth and development ཟེར། དཔལ་འབྱོར་ཡར་རྒྱས་བཏང་ཡས་དང་ཡར་རྒྱས་བཏང་ཡས་ཞུ་བ། འོང་དེ་བྱས། དང་པོ་དེ་ག་རེ་འདུག་ལབ་ཡིན་ན་Encourage private investment and business growth ཟེར། ཨ་ནི་སྒེར་པ་དེ་ཚོ་ལ་ཨ་ནི་མ་རྩ་བཞག་བཅུག་ཡས་དང་དེ་ནང་བཞིན་གྱི་ཚོང་དེ་ཚོ་ཡར་རྒྱས་འགྲོ་ཡས་ཞུ་བ། འོང་དེ་བྱས་རྒྱ་ཆེན་པོ་ཆགས་ཡས་དེ་སེམས་ཤུགས་སྤར་ཡས་ཅིག་བྱས། དེ་ནས་Support small and medium enterprise ཟེར། ཚོང་པ་ཆུང་ཆུང་འདྲ་ཡོད་རེད་པ། བལ་ཡུལ་ནང་ལོགས་ཚོང་ཆུང་ཆུང་རྒྱབ་མཁན་དང་དེ་ཚོ་ལ་ཡང་རྒྱབ་སྐྱོར་བྱེད་ཡས་ཞུ་བ། སེམས་ཤུགས་སྤར་ཡས་བྱས། དེ་ཚོ་བྱས། Create more stable economic environment། དེ་ནས་ཨ་ནི་བལ་ཡུལ་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་འགྲོ་ཡས་ཀྱི་གོ་སྐབས་མང་བ་བཟོ་ཡས་བྱས། བརྟན་པོ། Stable ལབ་ན་བརྟན་པོ་བཟོ་ཡས་བྱས། Improve infrastructure and job creation ཟེར། Infrastructure ལབ་ན་ལམ་ཁ་དང་ད་ཅིག་ཡོད་རེད་པ། མོ་ཊ་འགྲོ་ས་དང་སྦག་སྦག་འགྲོ་ས་དང་དེ་ཚོ་ཚང་མ་ལོ་ཡར་རྒྱས་བཏང་བྱས་རེད་པ། ཨ་ནི་job creation ལབ་ན་ལས་ཀ་སྤྲད་ཡས་བྱས་པ། འོང་དེ་འདྲ་བྱེད་ཡིན་ཟེར། ནས་ལྔ་པ་དེ་ག་རེ་འདུག་ལབ་ཡིན་ན་Rule of law and justice reform ཟེར། ཁོང་ཚོའི་རྒྱལ་ཁབ་ཀྱི་ཁྲིམས་དང་ཨ་ནི་འདི་འབྱོར་བ་ཁྲིམས་དང་དྲང་བདེན་justice ཟེར་བ་དེ་ཚོ་ཡིན་ན་ཡང་བསྐྱར་བསྐྱར་གསོ་བཟོ་ཡས་བྱས་པ། འོང་དེ་འདྲ་རེད་ཤག་ཟེར་བ། དེ་ནས་ཁོང་ཚོས་ཨ་ནི་དྲང་བདེན་གྱི་ཨ་ནི་ཁྲིམས་ཅིག་བཟོ་གི་ཡིན་ལབ་བསྡད་ཤག་ཨ་ནི་ནས་Protect right of citizens ཟེར། བལ་ཡུལ་གྱི་མི་སེར་དེ་ཚོ་ལ་ཁོང་ཚོའི་གི་རང་དབང་འབྱོར་བ་right ཐོབ་ཐང་དེ་ལ་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་བསྡད་ཤག་དྲུག་པ་དེ་ག་རེ་འདུག་ལབ་ཡིན་ན་Public services and welfare ཟེར། མི་མང་གི་ཞབས་ཞུ་དང་མི་མང་གི་ཐོབ་ཐང་འབྱོར་མ་རེད་པ། འོང་འདི་ག་ལ་ཨ་ནི་ཡར་རྒྱས་བཏང་ཡ་འབྱོར་བ། Improve health care and education། མི་མང་གི་ད་སྨན་བཅོས་དང་འབྲེལ་བ་རེད་པ། འཕྲོད་བསྟེན་དང་འབྲེལ་བ། ན་ཚ་བྱུང་ན་སྨན་ཁང་དང་དེ་ཚོ་ཡར་རྒྱས་བཏང་ཡ་བྱས་རེད་པ། Education ལ་སློབ་སྦྱོང་དང་འབྲེལ་བ་ཡར་རྒྱས་བཏང་ཡ་བྱས་རེད་པ། Expand access quality public service across all region། བལ་ཡུལ་ནང་ལོགས་ཀྱི་ས་ཆ་ཚང་མ་ལོགས་ལ་ད་ཁྱབ་པ་བྱས་བྱས་པ། མི་མང་ལ་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་སྨན་བཅོས་དེ་ཚོ་ཁྱབ་པ་བྱས་ཡིན་ཟེར་བ། Focus youth, women, marginalized group། གཞོན་སྐྱེས་དེ་ཚོ་ལ་དོ་སྣང་སྤྲད་བྱས། བུད་མེད་བྱས། Marginalized group ལབ་དེ་ནི་ཟུར་ལ་གཡུག་བཞག་ཡ་ཞིག་མེད་པའི་སྤྱི་ཚོགས་ནང་ལོགས་ལ། ག་རེ་ཐད་ནས་ཡིན་ན་ལ་ཡ་མ་བྱེད་མཁན་དེ་ཚོ་ལ་ཡིན་ན་སེམས་ཤུགས་སྤར་ཡ་བྱས་རེད་པ། དེ་ཚོ་ལ་དོ་སྣང་སྤྲད་ཡིན་ཟེར། གཞོན་སྐྱེས་བུད་མེད་marginalized ཟུར་ལ་གཡུག་བཞག་རྒྱུ་གི་ཉམ་ཐག་གི་མི་དེ་ཚོ་ལ་དེ་འདྲའི་གི་ཁོ་རང་ཚོ་གི་ཨ་ནི་ཚོགས་པ་འདིའི་དམིགས་ཡུལ་ཅིག་རེད་ཤག་བྱས་ཙང་ཁོ་ཚོས་ཨ་ནི་དེ་རིང་གི་འོས་བསྡུ་འདི་ག་ཡར་ལངས་བྱས་རེད་པ། གཙོ་བོ་གཞས་བཏང་མཁན་འདི་ཡར་ལངས་བྱས་ཡིན་ན་ཨ་ནི་སྔོན་མ་ད་ལྟ་སྲིད་བློན་KP ཤར་མ་ཨོ་ལི་ལབ་ཞིག་འདུག་ད་ཁོ་དགོངས་པ་ཞུས་ཚར་བ། ཁོས་ཀྱི་ཨ་ནི་གཞུང་འདི་ཟིན་པའི་སྐབས་སུ་ཡིན་ན་བལ་ཡུལ་ནང་ཟ་སྒོ་ཟ་ཡ་དང་ལྐོག་ཟ་རུལ་སུངས་བྱས་དང་དྲང་བདེན་མེད་པ་བྱས། དམིགས་བསལ་གྱི་ཨ་ནི་ཁོ་རའི་སྤུ་གུ་དེ་ཚོ་དང་སྤུན་ཀྱག་དང་དེ་ཚོ་ལས་ཀ་སྤྲད་བྱས་ཨ་ནི་འཚོ་བ་རྦད་དེ་ཧང་སང་གི་སྒེར་གཅོད་ལོངས་སྤྱོད་བྱས་བྱས་པ། སྤུ་གུ་སྔོན་མ་པར་དེ་ཚོ་བཏོན་སོང་ང་། པར་ནང་ཡིན་ན་དུག་ལོག་ཁོ་ར་གཅིག་ལ་ཡིན་ན་ཨ་ནི་ཌོ་ལར་1000་1000་དང་གང་ཞིག་ཁྲི་ཁོ་ར་མང་པོ་སྤྲད་རྒྱུ་འདྲ་རེད་འདུག་ཡང་བྱས་ཙང་ཨ་ནི་བལ་ཡུལ་ནང་ལོགས་ཀྱི་མི་སེར་དངོས་གནས་སྐྱོ་པོ་དེ་ཚོ་ལ་ཡིན་ན་ཉི་མ་གཅིག་ཁ་ལག་ཟ་ཡ་ཡོད་མ་རེད་ཟེར་བ། བྱས་ཙང་འདི་ཨ་ནི་ཁ་སང་གི་སྤྱི་ཟླ་9་པའི་ནང་ལ་ཨ་ནི་Gen Z ཟེར་བ་གཞོན་སྐྱེས་དེ་ཚོས་ཨ་ནི་ཡར་སྒེར་ལངས་བྱེད་པའི་སྐབས་སུ་ཡིན་ན་མི་77་གྲོངས་པ་རེད་ཟེར། ད་དེ་འདྲས་མ་ཡོང་ཡའི་ཆེད་དུ་ཡིན་ན་ཁོ་ཚོས་གཞུང་ཡག་པོ་དྲང་བདེན་ཕྱི་གསལ་ནང་གསལ་ཡོད་རྒྱུ་ཅིག་ཨ་ནི་ཟིན་གྱི་ཡིན་ཟེར་བྱས། ད་ལྟའི་གི་འོས་བསྡུའི་སྐབས་སུ་ཨ་ནི་དམིགས་ཡུལ་ཨེ་འདྲས་ཅིག་བསྐྱངས་བྱས་ཨ་ནི་འོས་བསྡུ་སྒང་ལ་ཡར་བཞེངས་བཞུགས་ཤག་དེ་འདྲས་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་ཏུ་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་འབར་མ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། འབར་མའི་ནང་ལོགས་ལ་ད་ལྟ་འོས་བསྡུ་ཅིག་བྱེད་དང་བྱེད་བཞིན་པ་རེད་ཤག་ད་དེ་ཡིན་ན་ཉེ་བའི་ལོ་ཤས་ནང་ཡིན་ན་འོས་བསྡུ་2021་ནས་བྱས་འོས་བསྡུ་འདི་ཐེངས་དང་པོ་ཆགས་འདུག་ཟེར་བ། སྔོན་མ་སྔོན་མ་འོས་བསྡུ་བྱེད་རྒྱུ་འདི་ཡིན་ན་2021་གི་སྐབས་སུ་མཐའ་མ་དེ་བྱས་ཤག་ད་ཁ་སང་ཡིན་ན་2025་སྤྱི་ཟླ་12་པའི་ཚེས་28་ཀྱི་ཉིན་མོ་འདི་ལ་ཡིན་ན་ཨ་ནི་ཁོ་རང་ཚོའི་འབར་མ་གི་གཞུང་སྒེར་པ་མི་མང་ཚང་མ་ལོར་ཤོག་འོས་བསྡུ་བྱེད་བྱས་བྱས་གོ་སྐབས་སྤྲད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ལོ་ལྔའི་ནང་ལ་འབར་མ་དེ་ཡིན་ན་དམག་མིས་འཇུས་བསྡད་པ་རེད་ས། སྔོན་མ་སྔོན་མ་ཡིན་ན་ཨ་ནི་འོས་བསྡུ་གི་ད་ཁོ་ཚོའི་གཞུང་དེ་ཡིན་ན་ཨང་སང་སུ་ཀི་ལབ་ཞུ་བ་ཁོང་གིས་ཟིན་བསྡད་རེད་ས་རེད་བ། ད་ལོ་ལྔ་དེའི་ནང་ལོགས་ཡིན་ན་དམག་མིས་འཇུས་བསྡད་དུས་ཨ་ནི་མི་མང་ལ་ཐོབ་ཐང་ཁྱོན་ནས་རང་མེད་སྐྱོ་བྱས་འོས་བསྡུ་བྱས་ད་དེ་འདྲ་ ཁྱོན་ནས་རང་སྤྲད་ཡོད་མ་རེད་ཟེར་རང་དབང་། ད་ལྟ་དམག་མི་དེ་ཚོས་འཇུས་བསྡད་རྒྱུ་གི་གཞུང་དེ་ཡིན་ན་འོས་བསྡུ་བྱེད་དགོས་ཡའི་རྒྱུ་མཚན་ག་རེ་འདུག་ལབ་ན། སྔོན་མ་2021གི་སྤྱི་ཟླ་2པའི་ནང་ལ་དམག་མི་གི་ཨ་ནི་དེ་ཨང་སང་སུའུ་ཀི་ལབ་ཀྱི་གཞུང་དེ་ཡོད་རེད་པ། འོང་དེ་མགོ་རྟིང་སློག་འདུག་ག་མགོ་རྟིང་སློག་པའི་སྐབས་སུ་ཁོ་རང་ཚོས་དམ་བཅའ་ཅིག་བཞག་པ་རེད་ཟེར། འོས་བསྡུ་བྱེད་བཅུག་ཡིན་ཟེར་བྱས། འོང་དེ་ཡིན་ན་ད་འོས་བསྡུ་སྔོན་མ་གི་དམ་བཅའ་བཞག་རྒྱུ་དེ་ལོ་5ཕྱིན་ཚར་བ་རེད་པ། བྱས་ཙང་ད་ལོ་5འི་རྗེས་ལ་ཨ་ནི་གཞི་ནས་བྱས་ད་མི་མང་དེ་ཚོ་ལ་འོས་བླུག་ཡས་བྱུང་བ། འོང་དེ་གི་ཐོབ་ཐང་སྤྲད་པ་རེད་ཟེར། ད་ལྟ་འབར་མ་ནང་ལོགས་ལ་གཞུང་དེ་དམག་མིས་འཇུས་བསྡད་དུས་ཡིན་ན་གོ་ལ་ཁྱོན་ཡོངས་རེད་པ། ཨིན་ཊར་ནེ་ཤ་ནལ་ཟེར་བ། འོང་དེ་རྒྱལ་སྤྱིའི་སྒང་ལ་ཡིན་ནའི་ལས་ཁོ་ཚོ་ཨ་ནི་གཅིག་པུ་བཞག་ཡ་བྱས། ཁོ་ཚོའི་བྱེད་སྟངས་འདི་ལ་སྐྱོན་བརྗོད་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར། ད་དམར་ཤོག་སུ་ཅིག་མི་མང་ཚང་མ་ལ་དབང་ཆ་མེད་པ་བྱས་དམག་མི་འཇུས་བསྡད་པ་རེད། བྱས་ཙང་དམག་མི་དེ་ཚོ་ཡིན་ན་ད་གཞུང་རྒྱལ་སྤྱིའི་ཐོག་ལ་ཁོ་རང་ཚོ་ད་ཡག་པོ་མཐོང་ཡ་ཞིག་ཡོད་རེད་པ། འོང་དེ་མི་མང་ལ་འོས་བསྡུ་བྱེད་ཡ་གི་ཐོབ་ཐང་སྤྲད་པ་རེད། དམིགས་བསལ་གྱི་ཡིན་ན་UN་ཟེར་བ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་ལས་ཁོ་ཚོ་ལ་ད་སྐྱོན་བརྗོད་གནང་བསྡད་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ད་ལྟ་Western Government་ཟེར་བ་ནུབ་ཕྱོགས་རྒྱལ་ཁབ་ཀྱི་གཞུང་དེ་ཚོ་ཡིན་ནའི་ལས་ད་འགྲོ་བ་མིའི་ཐོབ་ཐང་དགོས་རེད། དམངས་གཙོ་དགོས་རེད་གསུངས་བསྡད་དུས་ཙམ་པ་ཡིན་ན་ཁོ་རང་ཚོ་གཞུང་འཇུས་བསྡད་པ་དམག་མི་དེ་ཚོས་ད་དེ་མ་ཡོང་ཡའི་ཆེད་དུ་ཨ་ནི་འཛམ་གླིང་ཕྱི་ལོགས་ཀྱི་འབར་མ་ལ་རོགས་སྐྱོར་ཡོང་ཡའི་ཆེད་དུ་ཡིན་ན་མི་མང་དེ་ཚོ་ལ་ཐོབ་ཐང་སྤྲད་ཡའི་འགོ་བཙུགས་པ་རེད་ཟེར། འོས་བསྡུ་བྱས་ཞུ་བ། ཡིན་ནའི་ལས་ད་ལྟའི་ཆ་ནས་ན་ད་གཞུང་འདི་དམག་མིས་ཟིན་བསྡད་དུས་ཙམ་པ་ཡིན་ན་ཨང་སང་སུའུ་ཀི་ལབ་ཁོ་རང་གི་ཨ་ནི་སྔོན་མ་གི་ཚོགས་པ་ཞིག་འདུག་ར། National League for Democracy་ལབ་དམངས་གཙོའི་གི་ཚོགས་པ་ཞིག་འདུག་འོང་འདི་ད་ལྟ་མེད་པ་ཆགས་པ་རེད་ཟེར་བ། ད་མེད་པ་ཆགས་སྔོན་མ་ནས་ཆགས་ཚར་བ་ར། ད་ལྟ་ལས་dissolve་ཟེར་བ་རྦད་མེད་པ་ཆགས་པ་རེད་ཟེར། མོ་རང་ཡིན་ནའི་ལས་ད་ལྟའི་ཆ་ནས་བཙོན་ཁང་ནང་བཞུགས་དང་བཞུགས་བཞིན་པ་རེད་ཟེར་བ། བཙོན་ཁང་ནང་བཅུག་བཞག་ཤག་འབར་མ་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རྒྱ་ནག་གིས་ད་རང་ཞུ་ཡ་ཁོ་རང་ཚོའི་གསར་ཁང་ནང་ཡིན་ནའི་འདྲ། དེ་རིང་རྒྱལ་སྤྱིའི་གི་གསར་ཁང་ནང་ཡིན་ནའི་འདྲ། ཐའེ་ཝན་ཁྱོན་ཡོངས་ལ་ཨ་ནི་དམག་བཏང་བསྡད་ཤག་ད་ལྟ་རྒྱ་ནག་གི་གསར་ཁང་ནང་ལོགས་ལ་ཁོ་རང་ཚོས་གནས་ཚུལ་སྤེལ་བ་ལྟར་ན་ང་རང་ཚོའི་ས་བཀྲ་འདི་ནང་བསྡད་བཞག་རྒྱུ་དེ་གཟིགས་པ་ནང་བཞིན་རེད་པ། ཐའེ་ཝན་ཏའོ། ཐའེ་ཝན་ཧྲན་ལབ་འདུག་རྒྱ་མིས་ད་ཐའེ་ཝན་འདི་ཁོ་རང་ཚོ་གི་མངའ་སྡེ་གཅིག་རེད་ཟེར་གྱི་ཡོད་རེད་པ། ཧྲན་ལབ་ན་མངའ་སྡེ་བྱས་རེད་པ། འོང་དེ་གཡས་གཡོན་གྱི་ཚང་མ་ལོགས་ལ་རྒྱ་ནག་གིས་ག་རེ་བཏང་འདུག་ལབ་ཡིན་ན། མཁའ་དམག་ཟེར་བ་གནམ་གྲུ་བྱས་རེད་པ། འབུ་སྲིན་མང་པོ་ཞིག་བཏང་ཤག་རེད་པ། ཁྱོན་ཡོངས་ལ་འདུག་སེ་ད་ལྟའི་ཆ་ནས་ཨ་ནི་ཐའེ་ཝན་ཁྱོན་ཡོངས་རྒྱ་ནག་གི་མཚོ་དམག་དང་མཁའ་དམག་གིས་ཨ་ནི་སྐོར་ར་བརྒྱབ་བསྡད་ཤག་རྒྱ་ནག་གི་央视网་ཟེར་འདུག་ག CCTV་པ། ཁོ་ཚོའི་གི་གསར་ཁང་ནང་ལ་ག་རེ་ཐོན་ཡོང་འདུག་ལབ་ཡིན། རྒྱ་ནག་གི་འདི་ཞིག་འདུག་དམག་དཔོན་ཟེར་བ་ཁོས་ཨ་ནི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཐའེ་ཝན་གྱི་ས་ཆ་མང་པོ་ཞིག་འདུག་རེད་པ། འོང་འདི་ཁྱོན་ཡོངས་ལ་ཨ་ནི་ཐའེ་ཝན་འདི་ཁྱོན་ཡོངས་ལ་ཨ་ནི་རྒྱ་ནག་གི་དམག་མི་བཏང་ཡོད་ཞེས་གསལ་བཤད་བྱེད་ཀྱི་འདུག་གསར་ཁང་ནང་ལ། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཁ་སང་སྤྱི་ཟླ་12པའི་ཚེས་པ་28རེས་གཟའ་ཉི་མའི་ཉིན་མོ་དེ་ཡིན་ན་སྲིད་འཛིན་ཁྲོམ་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་གཉིས་ཕ་ལོ་རི་ཌ་ཞེས་པ་ཨ་རི་གི་མངའ་སྡེ་འདི་ནང་མཇལ་འཕྲད་གནང་ཤག་ཟེར་བ། ད་མཇལ་འཕྲད་གནང་བྱས་ཡིན་ན་ཡུཀ་རེན་གྱི་ཞི་བདེ་ཡོང་ཡ་དང་དམག་མཚམས་བཞག་ཡ་སྒང་ལ་བཀའ་མོལ་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་རེད་པ། རེས་གཟའ་ཉི་མའི་ཉིན་མོ་དེ་ཡིན་ན་ཨ་ནི་ཛེ་ལན་སི་ཀི་ཁོང་ཨ་ནི་སྲིད་འཛིན་ཁྲོམ་ཕ་ལོ་རི་ཌ་ཞེས་པ་ཨ་རི་གི་མངའ་སྡེ་འདི་གི་ས་ཆ་མ་ཨེ་ལེ་ཀོ་ལབ་ཞིག་འདུག་འོང་འདི་ལ་མཇལ་འཕྲད་གནང་ཤག་ཟེར་བ། མཇལ་འཕྲད་གནང་བྱས་ཡིན་ན་ཁོང་ཚོའི་གི་འདི་ག་རེ་ཟེར་འདུག་ལབ་ན། High level meeting་ཟེར་གྱི་རེད་པ། གནས་ཚད་མཐོ་བའི་ཚོགས་འདུ་ཞིག་ཚོགས་ཤག་ཟེར་བ། ཚོགས་འདུ་འདིའི་སྐབས་ལ་ཨ་ནི་སྲིད་འཛིན་ཁྲོམ་གྱིས་ག་རེ་གསུངས་འདུག་ལབ་ཡིན་ན། ཡུཀ་རེན་གྱི་དམག་མཚམས་བཞག་ཡ་འདིའི་སྐབས་ལ་ཨ་ནི་གྲོས་མཐུན་ཧང་སང་གི་ཡར་རྒྱས་སོང་མ་རེད། པོ་རོ་གྷི་རེ་སི་ལབ་ན་ཡག་པོ་ཅིག་བྱུང་སོང་ཟེར་བ། སྔོན་མ་ལས་ཡག་ག་ཅིག་བྱས་ཙང་ང་ཚོ་མཉམ་དུ་ཨ་ནི་སྐད་ཆ་བཤད་བྱས་ཡིན་ན་ཡུཀ་རེན་གྱི་དམག་མཚམས་བཞག་ཡ་དང་ཞི་བདེ་ཡོང་ཡ་ཆེད་དུ་ཨ་ནི་སྐད་ཆ་རྒྱུན་རིང་པོ་ཅིག་བཤད་པ་ཡིན་ཟེར་བ། ད་དེ་ཡིན་ན་ཡུཀ་རེན་ནང་ལོགས་ལ་དམག་བྱུང་བྱས་ལོ་4ཙམ་ཅིག་འགྲོ་བསྡད་ཡོད་རེད་གསུངས་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་ནི་གནད་དོན་གཅིག་གཉིས་ཙམ་ཞིག་ཡག་པོ་མ་བྱུང་བ་བྱས་ཐག་གཅོད་བྱེད་ཐུབ་མ་སོང་གསུངས་ཤག་ཨིན་སྐད་ནང་ཞུས་ན་one or two very thorny issue remain unresolved ཟེར། ཨ་ནི་ཐག་གཅོད་བྱེད་ཐུབ་མ་སོང་ཟེར་བ། ཁ་ཤས་ཅིག་གནས་ཚུལ་གཅིག་གཉིས་ཅིག་ཐག་གཅོད་བྱེད་ཐུབ་མ་སོང་། གཞན་པ་ཚང་མ་ལོ་ཡག་པོ་ཞེ་དྲག་བྱུང་སོང་གསུངས་ཤག་བྱས་ཙང་ག་རེ་སྒང་ལ་བཀའ་མོལ་གནང་འདུག་ལབ་ཡིན་ན། ཨ་ནི་སྲིད་འཛིན་ཁྲོམ་གྱིས་སྔོན་མ་ཡུཀ་རེན་ལ་ཨ་ནི་དོན་ཚན་20ཅིག་བཞག་སོང་ང་། འཆར་གཞི་20འི་ནང་ནས་ཡིན་ན་90%ཐམ་པ་དེ་ཨ་ནི་ལེགས་གྲུབ་ཟེར་བ་རེད། ཨ་ནི་ཛེ་ལན་སི་ཀི་གིས་ཨ་ནི་ཁས་ལེན་བྱས་སོང་ཟེར་བ། ཡིན་ན་ལས་10%དེ་ཡིན་ན་ད་ལྟའི་ཆ་ནས་ཨ་ནི་ཐག་གཅོད་བྱེད་ཐུབ་མ་སོང་། ཨ་ནི་དེ་ནང་བཞིན་གྱི་ཨ་རིས་ཡུཀ་རེན་གྱི་སི་ཀིའུ་རི་ཊི་གྷ་རན་ཊི་ཟེར་གྱི་འདུག་བདེ་འཇགས་སྒང་ལ་ཨ་ནི་འགན་ལེན་བྱེད་ཐུབ་ཡོད་ཞེས་བྱས་རེད་བ། ཞི་བདེའི་སྒང་སྐད་ཆ་དེ་ཡག་པོ་བྱུང་སོང་གསུངས་ཤག་གནད་དོན་ཡག་པོ་བྱུང་མ་སོང་ཟེར་བ། ཐག་གཅོད་བྱེད་མ་ཐུབ་རྒྱུ་དེ་ག་རེ་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་ནི་ས་ཆ་མང་པོ་ཅིག་ག་རེ་ཨུ་རུ་སུ་ལ་སྤྲད་ལབ་ཀྱི་ཡོད་རེད་བ། བ། སྤྲད་ལབ་ཡས་ཀྱི་ས་ཆ་དེ་དོན་པཱས་རི་ཇན་ལབ་འདུག་དོན་པཱས་ཞེས་པའི་ས་ཆ་དེ་ཚོ་ཨ་ནི་ཤར་ཕྱོགས་ལ་ཡོད་པའི་ཡུཀ་རེན་གྱི་ས་ཆ་ཅིག་རེད་ཤག་དེ་ཨུ་རུ་སུ་ལ་སྤྲད་ལབ་རྒྱུ་དེ་ཡུཀ་རེན་གྱིས་ཁྱོན་ནས་རང་སྤྲད་ཀྱི་མེད་ལབ་བསྡད་ཤག་ཡུཀ་རེན་གྱི་ས་ཆ་ཁོ་རང་ཚོའི་ས་ཆ་ཡིན་བྱས་བྱས་འོ་འདི་ག་ལ་གྲོས་མོལ་ཡག་པོ་བྱུང་མ་སོང་ལབ་བསྡད་ཤག་འོ་འདྲ་ཤག་ཁོ་རང་ཚོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། ག་ལེ་ཞུ་གོ།